སློབ་ཚན་11པ། ཁ་ཆེ་གུར་གུམ། གུར་གུམ་ནི་གོང་གུ་མ་ཞེས་པའི་མིང་ཟུར་ཆག་ནས་བྱུང་བ་ཡིན་ཞིང་། སྨན་རྩྭ་རྩ་ཆེན་ཞིག་ཡིན་ཏེ། རོ་མངར་ཞིང་ཞུ་རྗེས་བསིལ་བ་དང་། ནུས་པས་མཆིན་ནད་སེལ་བ་དང་། རྩ་ཁ་སྡོམ་པ། ཟུངས་ཁྲག་གསོ་བ། ཁྲག་ཤེད་གཅོག་པ། གཅིན་གཅི་བ་སོགས་ཀྱི་ནུས་པ་ཡོད་པས། བོད་ཀྱི་གསོ་བ་རིག་པའི་ནང་དུ་གནའ་ནས་གུར་གུམ་སྨན་དུ་བཀོལ་བ་རེད། གུར་གུམ་ནི་ཨེ་རན་ནས་ཐོན་སྐྱེད་བྱས་པ་ཡིན། བོད་ཀྱིས་ཁ་ཆེ་གུར་གུམ་ཞེས་ཟེར་བ་ནི་ཁ་ཆེ་བརྒྱུད་ནས་བོད་དུ་བཙོངས་པ་ཡིན་པས་དེ་སྐད་ཟེར་བ་དང་། བོད་ནས་རྒྱ་ནང་དུ་བཙོངས་པས་རྒྱ་མི་རྣམས་ཀྱིས་བོད་ཀྱི་གུར་གུམ་ཞེས་ཟེར་བ་རེད། གུར་གུམ་གྱི་ཐོན་ཁུངས་ཆེས་ཆེ་བ་ནི་ཨེ་རན་ཡིན་ལ། འཛམ་གླིང་གི་གུར་གུམ་གྱི་བརྒྱ་ཆའི་80ནི་ཨེ་རན་ནས་ཐོན་སྐྱེད་བྱས་པ་ཡིན། གུར་གུམ་ལ་དུག་སེལ་བ་དང་མཆིན་ནད་སེལ་བ། གཅིན་གཅི་བ། ཁྲག་ཤེད་གཅོག་པ་ལ་སོགས་པའི་ནུས་པ་ཆེན་པོ་ལྡན་པས་ཧ་ཅང་རྩ་ཆེ་བའི་སྨན་རྫས་ཤིག་ཡིན་སྟབས། འཛམ་གླིང་གི་ཚོང་རར་ཚོང་ཧ་ཅང་བྲིན་པ་རེད། འོན་ཀྱང་ད་ལྟ་ཨེ་རན་གྱི་སྲོལ་རྒྱུན་གསོ་རིག་ལ་ཕྱི་ལུགས་གསོ་རིག་གི་ཕོག་ཐུག་བྱུང་བས། ཨེ་རན་གྱི་མི་རྣམས་ཀྱིས་དེའི་སྨན་ནུས་ལ་དེ་ཙམ་མཐོང་ཆེན་མི་བྱེད་པར། ཟས་རིགས་ཀྱི་བྲོ་སྨན་ཞིག་ཏུ་སྤྱོད་བཞིན་ཡོད། གུར་གུམ་གྱི་ཡིད་འཕྲོག་པའི་དྲི་བསུང་དང་ལྟ་ན་སྡུག་པའི་མདོག་སེར་པོ་ནི་ནམ་ཡང་ཨེ་རན་གྱི་ཁྱིམ་ཚང་ཕལ་བའི་འབྲས་ཆན་ལས་མཐོང་ཐུབ། ཨེ་རན་རྒྱལ་ཡོངས་ཀྱི་གུར་གུམ་གྱི་ཕྱེད་ཀའི་ཡན་ཆད་ནི་ཤར་རྒྱུད་ཀྱི་ཧོ་ལ་སང་ཞིང་ཆེན་དུ་འདེབས་འཛུགས་བྱེད་པ་དང་། ཕལ་ཆེར་ཨེ་རན་གྱི་མི་60000ཙམ་གུར་གུམ་གྱི་ཐོན་སྐྱེད་དང་འགྲེམས་ཚོང་གི་ལས་སུ་ཞུགས་བཞིན་ཡོད། ང་ཚོས་སྨན་དུ་སྤྱོད་པའི་གུར་གུམ་ནི་གུར་གུམ་གྱི་མེ་ཏོག་གི་གེ་སར་རམ་སེ་འབྲུ་ཡིན། གུར་གུམ་ནི་ཐན་པ་ཐུབ་པའི་སྐྱེ་དངོས་རིགས་ཤིག་ཡིན་ལ། དགུན་ཁར་དྲོད་ཚད་གོར་ཐིག་མན་གྱི་དུས་གྲངས་20ལས་མི་དམའ་བ་དང་། དབྱར་ཁར་ཆེས་མཐོའི་དྲོད་ཚད་གོར་ཐིག་ཡན་གྱི་དུས་གྲངས་35ལས་མི་མཐོ་བའི་ཚ་བའི་ས་ཁུལ་དུ་སྐྱེ་བ་ཞིག་ཡིན། ས་ཆུ་དང་གནམ་གཤིས་ཀྱིས་ཚོད་འཛིན་ཐེབས་པའི་རྐྱེན་གྱིས། ཨེ་རན་དུ་གཞི་རྒྱ་ཆེ་བའི་སྒོ་ནས་གུར་གུམ་འདེབས་འཛུགས་བྱེད་པ་མ་གཏོགས། རྒྱ་གར་དང་སི་ཕེན་སོགས་རྒྱལ་ཁབ་གཞན་དུ་གཞི་རྒྱ་ཆེ་བའི་འདེབས་འཛུགས་བྱེད་མི་ཐུབ་ལ། ཐོན་ཚད་ཀྱང་ཅུང་དམའ་བ་རེད། གུར་གུམ་ནི་ལོ་རེའི་ཟླ་བ་བརྒྱད་པའི་ནང་དུ་འདེབས་པ་དང་། ལོ་གསུམ་གྱི་རྗེས་སུ་ད་གཟོད་མེ་ཏོག་བཞད་པ་དང་། བསྟུད་མར་ལོ་8ནས་10ལ་སེ་འབྲུ་བསྡུ་ཐུབ་ཅིང་། དེའི་རྗེས་སུ་ཐོན་ཚད་རིམ་གྱིས་ཇེ་དམའ་རུ་འགྲོ་བ་དང་། འདེབས་འཛུགས་བྱས་པའི་ཞིང་སར་ཡང་བསྐྱར་གུར་གུམ་འདེབས་མི་རུང་། གུར་གུམ་གྱི་མེ་ཏོག་བཞད་ཡུན་ནི་ཉིན་15ནས་20ཡིན་ཞིང་། ཉི་མའི་འོད་འཕྲོས་ན་དོག་པའི་མེ་ཏོག་གི་སེ་འབྲུ་རྙིད་པ་དང་སྤུས་ཚད་ཇེ་ཞན་དུ་འགྱུར་བས། ཉི་མ་མ་ཤར་གོང་ལ་མྱུར་དུ་བསྡུ་དགོས། དུས་དེ་ནི་ཧོ་ལ་སང་ཞིང་ཆེན་གྱི་འདེབས་འཛུགས་ས་ཁུལ་གྱི་ཕྱོགས་ཀུན་ཏུ་གུར་གུམ་གྱི་མེ་ཏོག་སྨུག་པོ་རྣམ་པར་བཞད་པའི་དུས་ཤིག་ཀྱང་ཡིན། སྨན་དུ་སྤྱོད་པའི་གུར་གུམ་ནི་མེ་ཏོག་གི་འདབ་མ་མིན་པར་མེ་ཏོག་གི་སེ་འབྲུ་མོ་རིགས་ཡིན་ལ། གུར་གུམ་གྱི་མེ་ཏོག་ཁེ་1000ལས་གུར་གུམ་གྱི་ཐོན་རྫས་ཁེ་10ལྷག་བསྡུ་ཐུབ། གུར་གུམ་ཟ་སྲོལ་ནི་ཐོག་མར་ཨེ་རན་གྱི་རྒྱལ་པོའི་ཕོ་བྲང་ནང་ནས་བྱུང་བ་དང་། དེ་ནས་དམངས་ཁྲོད་དུ་དར་བ་རེད། ཨེ་རན་གྱིས་མི་རྣམས་ཟ་བར་དགའ་བའི་འབྲས་ཆན་གྱི་ཁ་དོག་སེར་པོ་ཡིན་པ་ནི་གུར་གུམ་གྱི་ཁུ་བ་བླུགས་ནས་བརྫིས་པས་སེར་པོར་གྱུར་པ་རེད། ཐུན་གཅིག་ལ་སེ་འབྲུ་རྐང་དུ་མས་ཆོག་པ་དང་། གུར་གུམ་ཁེ་1ནི་ཡུན་རིང་བོ་ཞིག་ལ་སྤྱོད་ཐུབ། ཨེ་རན་གྱི་མིའི་ཁྱིམ་དུ་མགྲོན་ལ་འགྲོ་བའམ་ཟ་ཁང་དུ་ཟ་མ་ཟ་དུས། ཁོ་ཚོས་ཕྱི་ནས་ཡོང་བའི་མི་རྣམས་ལ་འབྲས་ཆན་དུ་གུར་གུམ་ཡོད་པའི་གསང་བ་བཤད་པ་དང་། བག་ལེབ་དང་འོ་མའི་ཟས་རིགས་སོགས་སུའང་གུར་གུམ་གྱི་དྲི་ཞིམ་མྱོང་ཐུབ་པ་དང་། གྲོ་མའི་ཟས་རིགས་ནང་དུ་གུར་གུམ་གྱི་ཁུ་བ་བླུགས་ཡོད་པས་མདོག་ནི་དམར་སེར་ཡིན་ལ། གྲོ་མ་དཀར་པོའི་ཟས་རིགས་དང་བསྡུར་ན་དྲི་ཞིམ་འཐུལ་ཞིང་ཞིམ་པ་ཡིན། གཞན་ཡང་ཨེ་རན་གྱི་ཚོང་ར་རུ་ཤེལ་ཀ་རའི་མདོག་དམར་སེར་ཡིན་པ་ནི་གུར་གུམ་གྱི་ཁུ་བ་བླུགས་པས་ཡིན། མདོར་ན་ཨེ་རན་གྱི་མི་རྣམས་གུར་གུམ་ཟ་བར་དགའ་བ་དང་། གུར་གུམ་གྱི་ཡོང་སྒོ་བཟང་བས་གུར་གུམ་ནི་རྒྱལ་ནོར་ཞིག་ལ་བརྩིས་ནས་ཧ་ཅང་གཅེས་སྤྲས་བྱེད་ཀྱིན་ཡོད། མིང་ཚིག་ཚག་སྡུད་བྱེད་པ། ཁ། ཆ་འགྲེང་ངེ་ཆེ། ཁ་ཆེ། ཁ་ཆེ། ཀ་ཞབས་ཀྱུ་ཀུ་ར་བཞག་ཀུར། ཀ་ཞབས་ཀྱུ་ཀུ་མ་བཞག་ཀུམ། གུར་གུམ། གུར་གུམ། འ་འགྲེང་ངེ་འེ། ར་ན་བཞག་རན། ཨེ་རན། ཨེ་རན། འམ་པ་ར་བཏགས་འདྲ་ས་བཞག་འདྲིས། ཆ་ན་བཞག་ཆན། འདྲིས་ཆན། འདྲིས་ཆན། ཀ་ལྕ་གི་གུ་ལྕི། ལྕི། ཕ་ན་རོ་ཕོ་ག་བཞག་ཕོག་ཐ་ཞབས་ཀྱུ་ཐུ་ག་བཞག་ཐུག་ཕོག་ཐུག་ཕོག་ཐུག་ས་འབྲི་ངེ་སེ། འམ་པ་ར་བཏགས་འདྲ་ཞབས་ཀྱུ་འདྲི། སེ་འདྲི། སེ་འདྲི། ཀ་ར་བཏགས་ཀྲ་ན་རོ་ཀྲོ། མ། ཀྲོ་མ། ཀྲོ་མ།